རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་4པའི་གནམ་གང་དང་། ཕྱི་ལོ་2021ལོའི་ཟླ་བ་6པའི་ཚེས་10གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་རྒྱལ་ཁབ་ཀྱི་སྐོར་སྐྱོད་ཐེངས་དང་པོ་དེ་ཡུ་རོབ་ལ་གནང་འགོ་བཙུགས་ཡོད་པ་རེད། གཟའ་ཕུར་བུའི་ཉིན་དབྱིན་ཡུལ་གྱི་སྲིད་བློན་བྷོ་རིས་ཇོན་སན་དང་མཇལ་འཕྲད་གནང་ཡོད་པ་དང་། དེ་ནས་G7ནམ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་ལ་མཉམ་ཞུགས་གནང་རྒྱུ་རེད་འདུག་སྲིད་འཛིན་དང་ལྷན་དུ་ལྕམ་ཕེབས་ཡོད་པ་དང་། སྐོར་སྐྱོད་ཐེངས་དང་པོ་གང་དུ་ཕེབས་པ་ལ་མཚོན་དོན་ཡོད་ལ། སྲིད་འཛིན་གྱིས་ཡུ་རོབ་ས་ཐོག་ནས་བརྡ་ལན་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་མི་རི་ཀ་ཕྱིར་ལོག་བྱས་ཡོད། མཐུན་ཕྱོགས་རྒྱལ་ཁབ་རྣམས་དང་འབྲེལ་ལམ་དང་མཉམ་འབྲེལ་ཤུགས་ཆེ་རུ་གཏོང་བ་བརྒྱུད། གཅིག་སྡུད་རིང་ལུགས་ཨུ་རུ་སུ་དང་རྒྱ་ནག་ལ་ཨ་རི་དང་ཡུ་རོབ་ཀྱི་འབྲེལ་ལམ་ཟབ་པོ་ཡོད་པ་གསལ་པོ་བཟོ་རྒྱུ་ཡིན་ཅེས་གསུངས་འདུག་དེང་སྐབས་ཨ་མི་རི་ཀའི་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གི་དཀའ་ངལ་ནས་གྲོལ་བ་དང་བསྟུན་ནས། ཨ་མི་རི་ཀའི་གཞུང་གིས་སྔོན་འགོག་སྨན་ཁབ་ཀྱི་ཞལ་འདེབས་ཕོན་ཆེ་ཤོས་ཤིག་གནང་རྒྱུ་གསལ་བསྒྲགས་གནང་འདུག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་ཕུར་བུའི་ཉིན་གསལ་བསྒྲགས་གནང་། ཨ་རིའི་གཞུང་གིས་སྨན་གྱི་བཟོ་གྲྭ་Pfizer་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཉོས་ཏེ། དཔལ་འབྱོར་སྐྱོ་བའི་རྒྱལ་ཁབ་92དང་ཨ་ཧྥེ་རི་ཁའི་མཐུན་ཚོགས་ལ་སྔོན་འགོག་སྨན་ཁབ་ས་ཡ་500ལོ་རྒྱུས་རང་བཞིན་གྱི་ཞལ་འདེབས་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་འདི་ནི། རྒྱལ་ཁབ་གཅིག་གིས་སྨན་ཁབ་ཉོས་ནས་ཞལ་འདེབས་བརྒྱབ་པ་ཕོན་ཆེ་ཤོས་དེ་ཆགས་ཀྱི་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ཁྲིམས་འཆར་གྱི་ནང་ལ། ༸གོང་ས་ཏཱ་ལའི་བླ་མའི་མ་འོངས་ཡང་སྲིད་ཐད་ལ། རྒྱ་ནག་གཞུང་དང་གཞུང་སུ་ཞིག་གིས་ཐེ་བྱུས་བྱེད་རྒྱུ་མེད་པ་ཨ་རིའི་གཞུང་གི་ལངས་ཕྱོགས་བསྐྱར་ཟློས་དང་། ཕྱི་སྲིད་དྲུང་ཆེ་མཆོག་གིས་གནད་དོན་དེ་དང་འབྲེལ་མཐུན་ཕྱོགས་རྒྱལ་ཁབ་རྣམས་དང་མཉམ་འབྲེལ་ཤུགས་ཆེ་རུ་གཏོང་དགོས་པ། གཞན་ཡང་། བོད་མིར་རྒྱབ་སྐྱོར་བྱས་པའི་གནད་དོན་ཁག་ཅིག་ཚུད་འདུག་ཁྲིམས་འཆར་དེའི་ཚན་པ་33ཀླད་ཀོར་6གི་ནང་ལ་བོད་དང་འབྲེལ་བའི་སྲིད་བྱུས་ཞེས་པའི་ནང་། བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་རིའི་སྲིད་འཛིན་ལ་གྲོས་ཚོགས་ཀྱི་སློབ་སྟོན་དང་མོས་མཐུན་ཡོད་པའི་ཐོག་བསྐོ་གཞག་བྱེད་དགོས་པ། ཡང་ན་དྲུང་ཆེའི་ལས་རོགས་ཀྱི་གོ་གནས་ཡང་ན་དེ་ལས་མཐོ་བ་དགོས་པ་གསུངས་ཡོད་པ་དང་། ཁྲིན་ཏུར་ཡོད་པའི་ཨ་རིའི་གཞུང་ཚབ་ཡན་ལག་ལས་ཁུངས་བསྐྱར་གསོ་མ་བྱས་བར་དུ། པེ་ཅིང་གི་ཨ་མི་རི་ཀའི་གཞུང་ཚབ་ཁང་ནང་གི་ཆབ་སྲིད་ཚན་པའི་ནང་བོད་ཚན་པའི་ལས་ཁུངས་གསར་འཛུགས་དགོས་པ་གསལ་ཡོད་པ་རེད། ཁྲིམས་དེའི་ཚན་པ་33ཀླད་ཀོར་7ནང་ལ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཕེབས་ཕྱོགས་དང་། བོད་བརྒྱུད་ནང་བསྟན་པའི་ཆོས་དད་རང་དབང་སྐོར་ཨ་མི་རི་ཀའི་སྲིད་བྱུས་དང་། རྒྱལ་སྤྱིའི་འབྲེལ་ལམ་སྤེལ་ཕྱོགས་ཞེས་པ་གཙོ་བོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡང་ན་གཞུང་སུ་ཞིག་གིས་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ལ་ཐེ་བྱུས་བྱས་ན། བོད་མི་མང་གི་ཆོས་དད་རང་དབང་གི་ཐོབ་ཐང་ལ་དོ་ཕོག་བཏང་བ་མཚོན་གྱི་ཡོད་པ་སོགས། ཨ་རིའི་ཕྱི་སྲིད་དྲུང་ཆེས་ཨ་མི་རི་ཀའི་མཐུན་ཕྱོགས་དང་མཉམ་ལས་པ་དང་མཉམ་དུ་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་བྱེད་དགོས་པ་དོན་ཚན་གསུམ་ལམ་སྟོན་བྱས་འདུག་གོང་དུ་ཞུས་པའི་བོད་ཀྱི་གནད་དོན་ཚུད་པ་རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ཨ་མི་རི་ཀའི་ཚན་རིག་དང་འཕྲུལ་རིག་ཞིབ་འཇུག་སྐོར་གྱི་ཁྲིམས་འཆར་གསར་པ་དེ་ལ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་འཐུས་མི་གཉིས་ཀའི་ཕྱོགས་ནས་རྒྱབ་སྐྱོར་ཐོབ་ནས་ཁྲིམས་འཆར་དེ་ལམ་ལྷོང་བྱུང་ཡོད་པ་རེད། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་འཐུས་མི་68དང་མི་གནང་མཁན་32བྱུང་ཡོད་པ་དང་། རྩ་བའི་གྲོས་ཚོགས་གོང་མའི་གྲངས་མང་འགོ་ཁྲིད་དམངས་གཙོ་ཚོགས་པའི་འཐུས་མི་ཅག་ཤུ་མར་གྱིས་ཁྲིམས་འཆར་ངོ་སྤྲོད་དང་རྒྱབ་སྐྱོར་ཤུགས་ཆེ་གནང་པའི་ཐོག་ལ། དམངས་གཙོ་ཚོགས་པའི་འཐུས་མི་རྣམས་དང་མཉམ་དུ་སྤྱི་མཐུན་ཚོགས་པའི་འཐུས་མི་19ཡི་རྒྱབ་སྐྱོར་ཐོབ་ཡོད་པ་རེད། འགོ་ཁྲིད་ཤུ་མར་གྱིས་ཨ་མི་རི་ཀའི་གསར་གཏོད་དང་འགྲན་བསྡུར་གྱི་ཁྲིམས་འཆར་ཞེས་པ་དེས་རྒྱ་ནག་གི་ཤུགས་རྐྱེན་ལ་ཕྱོགས་མང་པོ་ནས་གདོང་ལེན་བྱེད་རྒྱུའི་དམིགས་ཡུལ་ཡོད་པ་དང་། ཨ་རི་བ་མི་ཐོག་མང་པོར་ཕན་ཆེད་ཨ་མི་རི་ཀའི་གསར་གཏོད་དང་འགྲན་བསྡུར་གྱི་ཁྱད་ཆོས་ལ་ནུས་པ་གསར་པ་སྤྲོད་རྒྱུ་རེད་ཅེས་གསུངས་འདུག་སྲིད་འཛིན་གྱིས་མཚན་རྟགས་བརྒྱབ་ནས་ཁྲིམས་ཆགས་དགོས་ཀྱི་ཡོད་པ་དང་། ཁྲིམས་འཆར་དེ་འདྲ་བ་ཞིག་གྲོས་ཚོགས་འོག་མའི་ནང་ངོ་སྤྲོད་བྱས་ཚར་ཡོད་ཀྱང་འོས་ཤོག་འཕེན་ཐུབ་མེད་པ་རེད་འདུག་གཟའ་ལྷག་པའི་ཉིན་མོ་སི་ཀོའི་ཁྲིམས་ཁང་ཞིག་གིས་ཨུ་རུ་སུའི་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་གཙོ་བོ་བཙོན་འཇུག་འོག་ཏུ་ཡོད་པ་ཨ་ལེག་སི་ན་ཝལ་ནི་ཡིས་བཙུགས་པ། ལྐོག་ཟ་རུལ་སུངས་མེད་པ་བཟོ་མཁན་གྱི་ཐེབས་རྩ་ཁང་དང་། ཨུ་རུ་སུའི་རྒྱལ་ཡོངས་ལ་ས་གནས་ས་ཐོག་གི་ཡན་ལག་ལས་ཁུངས་རྣམས་ཐལ་སྤྱོད་པ་ཞེས་མིང་བཏགས་ནས་ཁྲིམས་འགལ་ལ་བརྩིས་ཡོད་པ་རེད། ཨ་ལེག་སི་ཡི་ཚོགས་པའི་ལས་བྱེད་དང་དངུལ་དང་དངོས་པོ་ཞལ་འདེབས་སྤྲད་མཁན་དང་བཅས་པ་འབྲེལ་ཡོད་ཚང་མ་ཁྲིམས་གཏུག་བྱས་ཏེ་བཙོན་འཇུག་གི་ཉེས་པ་ཕོག་སྲིད་པ་རེད་འདུག་གཟའ་ལྷག་པའི་ཉིན་ཁྲིམས་ཁང་གིས་ཐག་གཅོད་གསལ་བསྒྲགས་བྱས་པ་དང་ནུས་པ་ཡོད་པ་སྟེ། སྤྱི་ཟླ་9པའི་གྲོས་ཚོགས་འོག་མའི་འགྲན་བསྡུར་གྱི་ནང་ཨ་ལེག་སི་ཡི་ཐེབས་རྩ་ཁང་གི་མི་དང་ས་གནས་ཀྱི་ཚོགས་པའི་མི་རྣམས་འཛུལ་ཞུགས་བྱེད་རྩིས་ཡོད་ཀྱང་ཁྲིམས་ཁང་གིས་ཐག་གཅོད་བྱས་པ་དེ་ཡིས་བཀག་འགོག་བྱས་འདུག་དབྱིན་ཡུལ་གྱི་གྲོང་ཁྱེར་གྷི་ལཱ་སི་ཀོ་རུ་འདི་ལོའི་སྤྱི་ཟླ་11ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་འཚོགས་རྒྱུ་ཡིན་པ་དང་བསྟུན། བོད་མཐོ་སྒང་གི་ཁོར་ཡུག་ལ་དོ་སྣང་བསྐྲུན་ཆེད། འདི་ལོའི་ཕྱི་ཟླ་6པའི་ཚེས་25དང་26ཉིན་གཉིས་ཀྱི་རིང་ལ། ལོན་ཌོན་ནས་བོད་མཐོ་སྒང་གི་ཁོར་ཡུག་སྐོར་ཚོགས་ཆེན་ཞིག་འཚོགས་རྒྱུ་ཡིན་པ་རེད། ཚོགས་ཆེན་གྱི་སྟེང་ལ་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡིན་པ་དང་། གཞན་ཡང་ཕྱི་རྒྱལ་དང་བོད་པ་ཉམས་ཞིབ་པ་དྲུག་གིས་བཀའ་མོལ་གནང་རྒྱུ་ཡིན་པ་དང་། བོད་མཐོ་སྒང་འཛམ་གླིང་གི་སྣེ་མོ་གསུམ་པའི་གནམ་གཤིས་ཀྱི་དཀའ་རྙོག་ཞེས་པའི་ཚོགས་ཆེན་དེ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་གི་ཕེ་སི་བུག་དྲ་ལམ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པ་དང་། ལས་རིམ་དེ་གོ་སྒྲིག་བྱེད་མཁན་ནི་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་དབྱིན་ཡུལ་དུ་ཡོད་པའི་བོད་ཁང་ཐེབས་རྩ་གཉིས་ཡིན་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།